བཀྲ་ཤིས་བདེ་ལེགས། ང་ཚོ་2022 2023གངས་ལྗོངས་ཆོས་གླིང་གི་སློབ་ཕྲུག་ཚོགས་པ་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཡོན་ཏན་ཡིན། ཨ་ནི་ང་ལོ་15ཡིན། ཨ་ནི་ང་གངས་ལྗོངས་ཆོས་གླིང་ལ་འཛིན་གྲྭ་ལྔ་པ་ནང་ཡིན། ང་ད་ལོ་གངས་ལྗོངས་ཆོས་གླིང་སློབ་ཕྲུག་ཚོགས་པའི་ཚོགས་གཙོ་ཡིན། ཨ་ནི་ང་དེབ་ཀློག་དགའ་པོ་དཔེ་ཡོད། ང་ཆུ་རྐྱལ་དགའ་པོ་དཔེ་ཡོད། ཨ་ནི་ང་ཇ་བོད་ཤ་འཐུང་དགའ་པོ་དཔེ་ཡོད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཆོས་དབྱིངས་ཨུ་པ་ཤ་ཡིན། ད་ལོ་འོས་བསྡུ་མཉམ་དུ་གངས་ལྗོངས་ཆོས་ལྡན་གླིང་སློབ་ཕྲུག་ཚོགས་པའི་ཚོགས་གཙོ་ཅིག་ཡིན། ང་འཛིན་གྲྭ་ལྔ་པ་ནང་ལ་ཀློག་གི་ཡོད། ཨ་ནི་ང་ལོ་15ཡིན། སློབ་སྦྱོང་མཉམ་དུ་དེབ་ཀློག་ཡ་དང་དང་བླངས་བྱེད་ཡ་ལ་དགའ་བོ་ཡོད། འདི་སྒང་ལ་ཇ་བོད་ཇ་བཏུང་ཡ་ལ་དགའ་བོ་ཞེ་དྲག་ཡོད། ད་ལོ་གོ་སྐབས་གནང་བ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཧ་ཝང་ཡིན། ངའི་ལོ་13ཡིན། ངའི་དགའ་ལྡན་ཆོས་གླིང་ནང་ལོ་ངའི་འཛིན་གྲྭ་དྲུག་པ་ཡིན། ངའི་སློབ་ཕྲུག་ཚོགས་པ་ལ་དྲུང་ཆེ་ཡིན། ངའི་བྷ་སི་ཀེ་ཊི་ལ་རྩེད་མོ་རྩེ་ཡ་དགའ་བོ་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་ཀུན་བཟང་ཆོས་སྒྲོན་ཡིན། ཨ་ནི་དགའ་ལྡན་ཆོས་གླིང་ལ་ང་འཛིན་གྲྭ་བཞི་པ་ཡིན། ཨ་ནི་སློབ་ཕྲུག་ཚོགས་པའི་ནང་ལོ་ང་རྩོམ་སྒྲིག་པ་ཡིན། ཨ་ནི་ང་དེབ་ཀློག་ཡ་དཔེ་དགའ་བོ་ཡོད། ཨ་ནི་ཡི་གེ་འབྲི་ཡ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ང་མིང་ལ་བསྟན་འཛིན་ཆོས་འཛིན་ཡིན། ང་འཛིན་གྲྭ་དྲུག་པ་ཡིན། སློབ་ཕྲུག་ཚོགས་པའི་ནང་ལ་ལོ་གཉིས་ཡིན། ང་སྤོ་ལོ་རྩེ་ལ་དགའ་བོ་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་ལ་རིག་མཆོག་ཡིན། ང་ལོ་13ཡིན། ང་གངས་ལྗོངས་ཆོས་གླིང་འཛིན་གྲྭ་དྲུག་པའི་སློབ་ཕྲུག་ཡིན། ང་སློབ་ཕྲུག་ཚོགས་པའི་ནང་ལ་པར་པ་ཡིན། ནམ་རྒྱུན་ང་བོད་སྐད་རྒྱབ་ཡ་ལ་ཞེ་དྲག་དགའ་བོ་ཡོད། ཨ་ནི་ཞོགས་ཀས་ཞོགས་ཇ་ལ་རྩམ་པ་ཟ་དགའ་བོ་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་དཔལ་སྒྲོན་ཡིན། ང་གངས་ལྗོངས་ཆོས་ལྡན་གླིང་ནང་ལ་ང་འཛིན་གྲྭ་ལྔ་པ་ཡིན། ཨ་ནི་ང་དབྱིན་ཇི་སློབ་གྲྭ་ནང་ལ་ང་འཛིན་གྲྭ་10པ་ཡིན། ཨ་ནི་ང་གངས་ལྗོངས་ཆོས་ལྡན་གླིང་སློབ་ཕྲུག་ཚོགས་པ་ནང་ལ་ང་དངོས་གནས་དེ་རེད། ཨ་ནི་ང་བོད་སྐད་དང་བོད་ཡིག་སྦྱང་ཡ་དཔེ་དགའ་བོ་ཡོད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཀུན་བཟང་ཡིན། ང་གངས་ལྗོངས་ཆོས་ལྡན་གླིང་བོད་ཡིག་འཛིན་གྲྭ་ནང་འཛིན་གྲྭ་བདུན་པ་ཡིན། ཨ་ནི་ང་སློབ་ཕྲུག་ཚོགས་ཆུང་ནང་ཡོད། སློབ་ཕྲུག་ཚོགས་ཆུང་ནང་ངའི་ལས་འགན་འདི་པར་པ་རེད། ཨ་ནི་ང་ག་རེ་དགའ་བོ་ཡོད་ལབ་ན་ང་རི་མོ་བྱ་ཡ་དང་དེབ་ཀློག་ཡ་དང་རྩེད་མོ་རྩེ་ཡ་དགའ་བོ་ཡོད། མཉམ་དུ་རྐང་རྩེད་སྤོ་ལོ་རྩེ་ཡ་དགའ་བོ་ཡོད། ཨ་ནི་ང་སློབ་ཕྲུག་ཚོགས་ཆུང་ནང་གོ་སྐབས་གནང་བ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཀུན་དགའ་དཔལ་འབྱོར་ཡིན། ངའི་ལོ་14ཡིན། ངའི་འཛིན་གྲྭ་དགའ་ལྡན་ཆོས་གླིང་འཛིན་གྲྭ་དྲུག་པ་ཡིན། ངའི་སློབ་ཕྲུག་ཚོགས་པ་ནང་ལ་ཡོད། ངའི་ལག་རྩེད་སྤོ་ལོའི་རྩེད་མོ་རྩེ་གི་དགའ་བོ་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ནོར་རྒྱས་ཡིན། ང་གངས་ལྗོངས་ཆོས་ལྡན་གླིང་གི་སློབ་ཕྲུག་ཚོགས་ཆུང་གི་དྲུང་ཡིག་ཡིན། ང་ལོ་11ཡིན། ང་གངས་ལྗོངས་ཆོས་ལྡན་གླིང་བཟང་སྤྱོད་སློབ་གྲྭ་ལ་འཛིན་གྲྭ་བཞི་པ་ཡིན། ང་སློབ་གྲྭ་ལ་འཛིན་གྲྭ་དྲུག་པ་ཡིན། ང་སྐད་ཡིག་གསུམ་སྦྱང་གི་ཡོད། སྐད་ཡིག་དེ་ཚོ་བོད་ཡིག་ཧྥ་རན་ཆི་དང་དབྱིན་ཇི་སྦྱང་གི་ཡོད། ང་ཁྱི་དང་རྐང་རྩེད་སྤོ་ལོ་ལ་དགའ་པོ་ཡོད། ཨ་ནི་ང་གངས་ལྗོངས་ཆོས་གླིང་གི་སློབ་ཕྲུག་ཚོགས་ཆུང་བཟོ་ཡ་དམིགས་ཡུལ་དེ་ང་རང་བོད་སྐད་དང་བོད་ཡིག་ཡར་རྒྱས་བཏང་ཡ། སྤུ་གུ་གཞན་པ་ལ་རོགས་པ་བྱེད་ཡ། ཨ་ནི་འདི་བྱས་ནས་བཟོས་ཡིན། ཨ་ནི་གོ་སྐབས་རག་པ་འདི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། གོ་སྐབས་གནང་བ་ཐུགས་རྗེ་གནང་།